ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་རིང་འདི་ངས་སྒྲ་འཇུག་འདི་སྔོན་ལ་བྱེད་བསྡད་ཀྱི་ཡོད། ད་ང་ད་ལྟ་ནང་ལ་ཡ་ཀོ་རན་ཊིན་ཟེར་བ་ར། ཀོ་རན་ཊིན་དེ་འདྲ་བསྡད་ཡོད་དུས་ཙམ་པ་ལ། ཨ་ནི་དྲ་རྒྱ་འདི་ཡག་པོ་ཞེ་དྲག་ཡོང་མི་འདུག་ཨ་ནི་བི་སི་སློབ་ཕྲུག་ཚོ། ཨ་ནི་ཁྱེད་རང་ཚོ་ད་བྱས་ཙང་ད་ཁྱེད་རང་ཚོ་འཛིན་གྲྭ་འདི་སློབ་ཚན་འདི་སྔོན་ལ་ཡ་ངས་དེ་སྒྲ་འཇུག་བྱས་ནས་མར་བཏང་ཡོང་གི་ཡོད། ཁྱེད་རང་ཚོ་ནམ་རྒྱུན་བཤེས་སྤྲིང་སྦྱང་གི་ཡོད་རེད། ངས་འདི་ནས་མར་བཤེས་སྤྲིང་ལབ་གི་ཡོད་རེད། ཨ་ནི་ད་བཤེས་སྤྲིང་ཁ་སང་སློབ་ཚན་མཚམས་འདྲ་བོ་དེ་ཚུལ་ཁྲིམས་སྐོར་ལ་ཡ་ལབ་པ་རེད། ཚུལ་ཁྲིམས་ཟེར་དེ། དེ་ཚར་བ་བྱས། ཁྱོད་ཀྱིས་ཚུལ་ཁྲིམས་མ་ཉམས་མེད་མི་མངའ། མ་འདྲེས་མ་སྤངས་པ་དང་བསྟེན་པར་མཛོད། ཁྲིམས་མི་འགྱུར་དང་མི་འགྱུར་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་དེ་ཚར་བ་བྱས། ད་འདི་རྗེས་མ་གི་ཚིག་འདི་དེ་རེད་ད། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་བསམ་གཏན་དང་། དེ་བཞིན་ཤེས་རབ་གཞན་ཕན་ཕ་རོལ་ཕྱིན། དེ་དག་རྒྱས་མཛོད་སྲིད་པའི་རྒྱ་མཚོ་ཡི། ཕ་རོལ་ཕྱིན་པ་རྒྱལ་བའི་དབང་པོ་མཛོད་ཟེར་ཏོ། འོ་འདི་ངས་འདི་ནས་མར་འགྲེལ་བཤད་དེ་རྒྱབ། ཨ་ནི་སྒྲ་འཇུག་བྱས་ནས་མར་བཏང་ཡོང་གི་ཡིན། ཨ་ནི་ད་ད་ལྟ་ནང་ལ་ཡ་དྲ་ལམ་ཡག་པོ་མེད་ཙང་ང་ཚོ་ནམ་རྒྱུན་དྲ་རྒྱའི་སྒང་ལ་ཚང་མ་ལ་འཛོམས་བྱས་ང་ཚོ་ག་ལབ་རེད། སློབ་ཁྲིད་བྱས་ཏེ་ཡོང་གི་མི་འདུག་ཨ་ནི་ངས་དེ་སྔོན་ལ་སྒྲ་འཇུག་བྱས། ཨ་ནི་སློབ་ཚན་འདི་གི་བཏང་ཡོང་གི། ཨ་ནི་ཁྱེད་རང་ཚོ་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་ན་མར་བྲིས་ནས་བཞག་རོགས་བྱེད་ཞུ་ཡ་ཡིན། སློབ་ཚན་འདི་ཉན་ཚར་བའི་རྗེས་ལ་བྲིས་ཅིག་བཞག་རོགས་བྱེད། ཨ་ནི་ངས་རྗེས་ལ་ཡ་ཁ་གསོ་བ་རེད་ད། མ་འོངས་པ་ད་མ་འོངས་པ་ལམ་འདི་ངོ་རེད་ད། སང་ཉིན་ནས་ང་ཁ་གསོ་བ་རེད། ཀོ་རན་ཊིན་ནས་མར་ཐོན་སོང་ན་ཡང་ལས་ཁུངས་ལ་འགྲོ་སོང་ན་ཁོ་དྲ་རྒྱ་ཡག་པོ་ཡོད་ཙང་ང་ཚང་མ་ཚུར་འཛོམས་དེ་འདྲ་བྱེད་ཐུབ་ཀྱི་རེད། དེ་དུས་ཙམ་པ་ལ་དྲ་རྒྱའི་སྒང་ན་ང་ཚོ་ཕར་ཚུར་དྲི་བ་དྲིས་ལན་བྱེད་ཡ་ལ་དེ་ཚོ་ཚང་མ་ནམ་རྒྱུན་ནང་བཞིན་ཡོང་གི་རེད་ཞུ། ད་ང་དེ་ཀོ་རན་ཊིན་དེ་ནི་བདུན་ཕྲག་གཅིག་ད་དེ་རིང་བདུན་ཕྲག་གཅིག་ཆགས་ཀྱི་ཡོད་རེད། རྗེས་མ་གི་གཟའ་ཉི་མ་ལ་ང་ཕལ་ཆེར་ཀོ་རན་ཊིན་ཚར་འགྲོ་གི་རེད། ཉི་མ་14། བདུན་ཕྲག་གཉིས་ཆ་ཚང་ཚར་འགྲོ་གི་ཡོད་རེད་བ། འོ་དེ་འདྲ་རེད་ཞུ་ཡ་ཡིན། ཨ་ནི་དེ་རིང་མར་འདི་སློབ་ཚན་འདི་མར་སྒྲ་འཇུག་བྱས་བྱས་བཏང་ཡོང་གི་ཡིན། ཨ་ནི་ཁྱེད་རང་ཚོ་ནང་ལ་ཡ་སློབ་སྦྱོང་ཡག་པོ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྗེས་ལ་ཡ་དྲི་བ་ཡོད་ན་མར་བྲིས་བྱས་ཉར་བཞུགས་རོགས་གྱིས། ང་ཚོ་རྗེས་མ་གི་དུས་ཚོད་ཅིག་ལ་ཨ་ནི་ང་ཚོ་ཕན་ཚུན་ཐུག་རེས་བྱས་བྱས་ཨ་ནི་དྲི་བ་དྲིས་ལན་བྱེད་ཡ་དང་ཨ་ནི་བཀའ་མོལ་གཞན་དག་ག་རེ་ཡོད་ན་ཕར་ཞུ་ཆོག་ར། འོ་དེ་འདྲ་ཡིན། ད་དང་པོ་ང་ཚོ་དེ་ཚིགས་བཅད་འདི་ལས་དེ་ད་སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་བསམ་གཏན་དང་། དེ་བཞིན་ཤེས་རབ་གཞན་ཕན་ཕ་རོལ་ཕྱིན་ཟེར་འདི་ཚིག་འདི་ད་གཙོ་བོ་འདི་སྐྱེས་བུ་ཆེན་པོ་ལ་ཡ་གདམས་པ་རེད། ད་སྐྱེས་བུ་ཆེན་པོ་ཐེག་པ་ཆེན་པོའི་གི་ལམ་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཡ་བསླབ་དགོས་རེད་ཟེར་ནས། ཁྱིམ་པ་དང་རབ་བྱུང་གཉིས་ཀ་གི་ད་ཐེག་ཆེན་གྱི་ལམ་ལ་ཞུགས་མཁན་གྱི་གང་ལྟར་ཁྱིམ་པའི་གི་རྗེས་འཇུག་ཡིན། ཁྱིམ་པ་ཡིན་ན་འདྲ་འདུག་རབ་བྱུང་ཡིན་ན་འདྲ་འདུག་གཉིས་ཀ་ལ་གདམས་པ་རེད། ད་དེ་ཐེག་པ་ཆེན་པོའི་ལམ་ལ་སློབ་འདོད་ཡོད་མཁན་ཚོ་ལ་ཡང་གདམས་པ་རེད་ཅེས་ཞུ་ཡ་ཡིན། ད་ཡིན་ཙང་ད་ཐེག་པ་ཆེན་པོའི་གི་ཨ་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། དེ་ཚོ་ཚང་མ་ག་རེ་ལབ་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཨ་ནི་ཟིན་བསྡད་པ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཤུགས་རྐྱེན་གྱི་དབང་གིས་ཨ་ནི་ཉམས་ལེན་གཞན་དག་དེ་གའི་དེ་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཤེས་རབ་དེ་གའི་དེ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་དེ་གའི་དེ་ག་རེ། ཤེས་རབ་ཕར་ཕྱིན་དེ་ཕར་ཕྱིན་ཡིན་པ་མ་ཟད་ཨ་ནི་གཞན་ཕན་ཕ་རོལ་ཏུ་ཕྱིན་པ་ཅེས་གསུངས་ཏེ། གཞན་ཕན་ཕ་རོལ། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་བསམ་གཏན་དང་། དེ་བཞིན་ཤེས་རབ་གཞན་ཕན་ཕ་རོལ་ཏུ་ཕྱིན་པ་ལ་དང་། གཞན་ཕན་ཕ་རོལ་ཏུ་ཕྱིན་པ་ཟེར་དོན་དག་འདི་དེ་རེད། ད་གཞལ་དུ་མེད་པ་ཟེར་དུས་ཙམ་པ་ལ་ཉན་ཐོས་དང་རང་རྒྱལ་གྱི་ཨ་ནི་བློ་ཡུལ་ལ་ཡ་འཆར་མ་ཐུབ་ཡ། བློ་ཡུལ་ལ་ཡ་གཞལ་མ་ཐུབ་ཡ། འོ་དེ་འདྲའི་གི་ད་ཉམས་ལེན་ཆགས་འགྲོ་གི་རེད། ཐེག་པ་ཆེན་པོའི་གི་ཉམས་ལེན་འདི་གཞན་ཕན་ཕ་རོལ་ཏུ་ཕྱིན་པ་ཟེར་དོན་དག་འདི་རེད། འདི་དག་རྒྱས་མཛོད་སྲིད་པའི་རྒྱ་མཚོ་ཡི། ཕ་རོལ་ཕྱིན་པ་རྒྱལ་བའི་དབང་པོ་མཛོད། བྱས་ཙང་གཞན་ཕན་ཕ་རོལ་ཏུ་ཕྱིན་པའི་གི་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་འདི་ཨ་ནི་ཁྱེད་རང་གིས་ཉམས་ལེན་ཡག་པོ་ཅིག་གནང་བ་ཡིན་ན་ཟེར། དེ་དག་རྒྱས་པར་མཛོད་པ་ཡིན་ན་ཟེར། ཉམས་ལེན་འདི་གི་འདི་རྒྱས་པོ་ཅིག་བྱས་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་ལབ་ན་སྲིད་པའི་རྒྱ་མཚོ། སྲིད་པ་ཟེར་དེ་འཁོར་བ་ལ་གོ་བ་རེད། སྲིད་པའི་རྒྱ་མཚོ་ཡི་ཨ་ནི་ཕ་རོལ། སྲིད་པའི་རྒྱ་མཚོ་ཡི་ཕ་རོལ་ལ་དེ་འཁོར་བའི་རྒྱ་མཚོ་ཡི་ཕ་རོལ་ག་རེ་ལབ་ན་ཐར་པའི་གོ་འཕང་དང་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་འདི་གི་འདི་ ཨ་ནི་ཐོབ་ཐུབ་རེད་ཟེར། ད་ད་ལྟ་འདི་རྒྱལ་བའི་དབང་པོ་བྲིས་འདུག་སྲིད་པའི་རྒྱ་མཚོ་ཡི་ཕ་རོལ་ཏུ་ཕྱིན་པ་འདི་ག་རེ་ལབ་ན་རྒྱལ་བའི་དབང་པོ་འདི་བཞག་རེད། རྒྱལ་བའི་དབང་པོ་ཟེར་དེ་ད་ལྟ་སྐབས་སུ་བབ་པ་དེ་སངས་རྒྱས་ཀྱི་གོ་འཕང་ལ་གོ་དགོས་རེད་ད། བྱས་ཙང་རྒྱལ་བའི་དབང་པོ་ཨ་ནི་སངས་རྒྱས་ཀྱི་གོ་འཕང་འདི་ཨ་ནི་ཐོབ་པར་བྱེད་ཐུབ་ཀྱི་རེད། ཐོབ་ཀྱི་རེད། ད་ཐོབ་པར་མཛོད་དགོས་ཀྱི་རེད། ད་གང་ལྟར་ཐོབ་པར་མཛོད་ལབ་ཙམ་པ་ལ་ཕར་ཕྱིན་དྲུག་ཉམས་ལེན་བྱས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་འདི་འགྲུབ་པར་བྱེད་ཤོག་ཟེར་འདྲ་ཅིག་འགྲུབ་པར་གྱིས་ཟེར་འདྲ་ཅིག་གོ་གི་ཡོད་ར། ད་དེ་བསླབ་བྱ་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་ང་ཚོ་སྦྱིན་པ་ཟེར་དེ་ག་འདྲ་རེད་པས། ཚུལ་ཁྲིམས་ཟེར་ན་ག་འདྲ་རེད་པས། ད་འདི་ང་ཚོ་རྒྱས་ཤིང་རྒྱས་པ་ཅིག་ཁ་སང་ཉི་མ་ཞུས་ཟིན་པ་རེད། ད་དེ་རིང་ང་ཚོ་བཤད་ཡ་དེ་བཟོད་པ་སྐོར་ལ་ཞུ་ཡ་ཡིན། ད་བཟོད་པའི་ཉམས་ལེན། ད་བཟོད་པ་ལབ་ན་ག་འདྲ་ཅིག་ལ་གོ་དགོས་རེད་པས། བཟོད་པ་ལབ་ཡ་དེ་བཟོད་པ་དང་ཨ་ནི་ཁོང་ཁྲོ་གཉིས་དེ་དུས་ནམ་ཡང་མཉམ་དུ་འགྲོ་ཐུབ་ཡ་ཡོད་མ་རེད་ད། བཟོད་པ་དང་ཁོང་ཁྲོ་གཉིས་དེ་དུས་ནམ་ཡང་མཉམ་དུ་འགྲོ་ཐུབ་ཡ་ཡོད་མ་རེད། བྱས་ཙང་བཟོད་པ་ལབ་ཡ་དེ་ཨ་ནི་སོ་སོ་ལ་ཡ་དགྲ་བོ་གཅིག་གིས་གནོད་སྐྱེལ་དུས་ཙམ་པ་ལ་ཕར་ལན་མ་བརྒྱབ་པ་ཁོ་རང་གཅིག་པོ་གི་བཟོད་པ་ཆགས་ཀྱི་ཡོད་རེད་པས་ཟེར་ན་དེ་ཙམ་གྱི་བཟོད་པ་ཆགས་ཀྱི་ཡོད་མ་རེད་ད། བཟོད་པ་ལབ་ན་དེ་འདྲ་གཅིག་པོ་ལབ་ཀྱི་ཡོད་མ་རེད། ཕ་རོལ་པོ་གིས་སོ་སོ་ལ་གནོད་སྐྱེལ་བ་ཡིན་ན་སོ་སོའི་གི་སེམས་འདི་མ་འཁྲུག་པ་བྱས། སེམས་འདི་ཁོང་ཁྲོའི་གཞན་དབང་དུ་མ་འགྲོ་བ་བྱས། ཨ་ནི་ཕ་རོལ་པོ་དེ་ལན་མ་བརྒྱབ་པ་ཡིན་ན་ད་བཟོད་པ་དངོས་གནས་དེ་ཆགས་བསྡད་རེད་ད། བཟོད་པ་ཟེར་ངོ་མ་འདི་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཅེས། སེམས་གཏིང་ནས་མེ་རེ་ཅིག་འབར་བྱས་ལན་མ་བརྒྱབ་བསྡད་ཡོད་རེད། ད་ད་ལྟ་འདི་བ་ལ་སློབ་གྲྭ་དགེ་རྒན་འདུག་སློབ་སྤྱི་འདུག་ད་ད་ལྟ་གཡུག་ཤོག་རྗེས་མ་ངས་ཕར་སྡོད་ཁང་ལ་ཕར་སླེབས་ཚར་སོང་ན་ངས་ཁོ་རོགས་ར་ཞིག་རྫོགས་དགོས་བསམ་པའི་བསམ་བློ་ཡོད་ན་ཁ་ཐུག་དེ་ལན་མ་བརྒྱབ་པ་དེ་བཟོད་པ་ཟེར་གྱི་ཆགས་ཀྱི་མ་རེད་བ། སེམས་ནང་ལོགས་ལ་ཁོ་མེ་འབར་ནས་བསྡད་དེ་ཡོད་ཙང་ཨ་ནི་བཟོད་པ་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ད་བཟོད་པ་ལབ་ཡ་དེ་ཨ་ནི་ཁོང་ཁྲོ་དང་བཟོད་པ་མཉམ་དུ་འགྲོ་ཡ་མེད་པ་ཡིན་ཙང་བཟོད་པ་ཟེར་ཡ་དེ་ཁོང་ཁྲོ་མེད་པའི་གནས་སྟངས་ཅིག་གོ་གི་ཡོད་རེད་ད། ཁོང་ཁྲོ་གི་ག་ལབ་དགོས་རེད། སྟོང་པ་ཅིག་གོ་གི་ཡོད་རེད་ད། བཟོད་པ་ལབ་ན་དེ་འདྲའི་འདྲ་བོ་ཅིག་གོ་དགོས་རེད་ཞུ་ཡ་ཡིན། ད་བཟོད་པ་འདི་ལ་ཡང་ནམ་རྒྱུན་བཟོད་པ་ལ་ད་རིགས་གསུམ་ཡོང་གི་རེད། ད་ནི་འདི་ལ་འདི་ནང་ཐོན་གི་འདུག་དེ། འདི་ནང་ཐོན་སོང་དེ། བཟོད་པ་འདི་ལ་བཟོད་པའི་ཕར་ཕྱིན་འདི་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ། དེ་ནས་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གཅིག་དེ་རེད། ཆོས་ལ་ངེས་ཤེས་ཀྱི་བཟོད་པ་ཟེར་བྲིས་འདུག་འོ་ད་འདིར་འདི་གསུམ་འདི། བཟོད་པའི་གི་དབྱེ་བ་གསུམ་དེ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ག་ཟེར་བ་རེད། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ལབ་ན་ཕ་རོལ་པོ་སོ་སོ་ལ་གནོད་པ་སྐྱེལ་མཁན་དེ་ལ་ཡ་ཨ་ནི་སོ་སོའི་ངོས་ནས་གནོད་ལན་གནོད་པས་ཀྱིས་མ་བྱས་པ་བྱས། ཨ་ནི་བཟོད་པ་སྒོམ་པ་འདི་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ལབ་ཡ་དོན་དག་འདི། དོན་དག་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ལབ་ཡ་འདི་དོན་དག་འདི་འདི་འདྲ་རེད་ད། བྱས་ཙང་ད་འདི་འདྲ་ཅིག་ཡོང་གི་རེད་པས་ལབ་པ་ཡིན་ན། འདི་འདྲ་བྱེད་ཐུབ་ཀྱི་རེད་པས་ལབ་པ་ཡིན་ན། ད་འདི་བྱང་ན་ཡོང་ཡ་རེད་བ། བྱང་པ་ཡིན་ན་ཡོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ད་ལྟ་སྤྱོད་འཇུག་ནང་ལོགས་ལ་འདི་གསུངས་འདུག་དཔེར་ན་ཁྱེད་རང་ལ་ཡ་མི་གཅིག་གིས་རྒྱུག་པ་གཞུ་བ་ཡིན་ན། རྒྱུག་པ་གཞུ་བ་ཡིན་ན་ཁྱེད་རང་གིས་ཨ་ནི་ག་ཟེར་རྒྱུག་པ་གཞུ་མཁན་གྱི་མི་དེ་ལ་ཁོང་ཁྲོ་ཟ་གི་རེད་མ་གཏོགས་རྒྱུག་པ་དེ་ལ་ཁོང་ཁྲོ་ཟ་གི་མ་རེད་བ། དེ་དངོས་གནས་དྲང་གནས་བྱས་ན་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། རྒྱུག་པ་དེ་སོ་སོ་ལ་ཐུག་པ་ཡིན་ཙང་སོ་སོ་ལ་ན་ཟུག་བཏང་། ན་ཟུག་བཏང་བ་ལ་བརྟེན་ནས་ཁོང་ཁྲོ་ལངས་པ་རེད། བྱས་ཙང་ཁོང་ཁྲོ་ལངས་ཡ་དེ་ན་ཟུག་བཏང་བ་ལ་བརྟེན་ནས་ཁོང་ཁྲོ་ལངས་པ་རེད། ན་ཟུག་དེ་རྒྱུག་པ་དེ་ཐུག་པ་ལ་བརྟེན་ནས་ཨ་ནི་ན་ཟུག་བཏང་བ་རེད། བྱས་ཙང་ཁོང་ཁྲོ་ཁྱོད་རང་ལ་དངོས་སུ་ན་ཟུག་བཏང་བཅུག་མཁན་དེ་རྒྱུག་པ་ཡིན་ཙང་ཨ་ནི་རྒྱུག་པ་ལ་ཁོང་ཁྲོ་ཟ་དགོས་ཡ་ཆགས་ཀྱི་ཡོད་རེད་བ། ཁོང་ཁྲོ་དེ་རྒྱུག་པ་ལ་ཟ་གི་མི་འདུག་ཨ། རྒྱུག་པ་དེ་གཞུ་མཁན་གྱི་མི་དེ་ལ་ཁོང་ཁྲོ་ཟ་གི་འདུག་ཨ། དེ་ག་རེ་བྱས་ནས་ཟ་གི་ཡོད་པས་ལབ་ནས་རྒྱུག་པ་ལ་ཁོང་ཁྲོ་ག་རེ་བྱས་ནས་ཟ་གི་མེད་པས། རྒྱུག་པ་གཞུ་མཁན་གྱི་གང་ཟག་དེ་ལ་ཁོང་ཁྲོ་ག་རེ་བྱས་ནས་ཟ་གི་ཡོད་པས་ལབ་ནས་དྲི་བ་རེ་བཏང་པ་ཡིན་ན། ཨ་ནི་འདི་ལ་ད་ལན་ཡག་ཤོས་འདྲ་བོ་དེ་ག་རེ་ལབ་ན། ཨ་ནི་རྒྱུག་པ་ཁོ་རང་གི་རང་དབང་གི་ཐོག་ནས་ང་ལ་གཞུ་ཡས་ཀྱི་ནུས་པ་དེ་ཡོད་མ་རེད་བ། རྒྱུག་པ་འདི་ཨ་ནི་ཕ་རོལ་པོ་གི་གཞུ་མཁན་གྱི་གང་ཟག་འདི་གིས་ཨ་ནི་ག་ལ་བེད་སྤྱོད་བཏང་བྱས་ཨ་ནི་འདུག་བྱས་ནས་ང་ལ་གཞུས་པ་རེད་བ། ད་བྱས་ཙང་ང་ཕ་རོལ་པོ་གཞུ་མཁན་གྱི་མི་དེ་ལ་ཡང་ཨ་ནི་ཁོང་ཁྲོ་ཟ་གི་ཡིན་འདུག་ ད་ལབ་པ་ཡིན་ན་ཟེར་བ། ད་འདི་ལན་འདི་ཡག་ཤོས་འདི་རེད་བ། འདི་ལབ་པ་ཡིན་ན་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གིས་རྒྱུག་པ་གཞུ་མཁན་གྱི་ཨ་ནི་དགྲ་བོ་འདི་ལ་ཡ་ཨ་ནི་ཁོང་ཁྲོ་ཟ་བ་དེ་ཡང་འགྲིག་མ་རེད། ཁོ་རང་ཡིན་ན་ཡང་ཁོ་ལ་རང་དབང་ཟེར་མཁན་ཡོད་མ་རེད། ཁོ་ལ་ཡང་ཁོའི་གི་ཁོང་ཁྲོ་འདི་གིས་གཞུ་བཅུག་གི་ཡོད་རེད་བ། ཁོ་ཁོ་རང་ཁོང་ཁྲོའི་གི་གཞན་དབང་དུ་འགྲོ་བ་ནི་བསམ་པ་ལ་ཁོའི་ཁོང་ཁྲོ་འདི་གིས་ད་གཞུ་བཅུག་གི་ཡོད་རེད་བ། བྱས་ཙང་ད་གལ་སྲིད་ཁྱེད་རང་གིས་ཁོང་ཁྲོ་ཟ་གི་ཡིན་ན་ཨ་ནི་ཕ་རོལ་པོ་གི་ཁོང་ཁྲོ་དེ་ལ་ཁོང་ཁྲོ་ཟ་ཤོག་ད་ཕ་རོལ་པོ་གང་ཟག་དགྲ་བོ་དེ་གི་ཁོང་ཁྲོ་དེ་ལ་ཁོང་ཁྲོ་ཟ་ལབ་ན་ད་ཟ་ཐུབ་ཡག་གི་ཡོད་མ་རེད། ད་ཕ་རོལ་པོ་གང་ཟག་དེ་གི་ཁོང་ཁྲོ་དེ་ཡ་ག་ནས་བྱུང་རེད་ལབ་ན་ཕར་ཕར་གཏུགས་ན་སོ་སོ་ལ་ཐུག་འགྲོ་མཁན་འདྲ་པོ་ཅིག་ཡོད་རེད་ད། བྱས་ཙང་ཕ་རོལ་པོ་གང་ཟག་དེ་ཁོང་ཁྲོ་ལངས་ཡ་དེ་རྒྱུ་རྐྱེན་ཅིག་སོ་སོ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདུག་འདུག་བྱས་ནས་ཅིག་བསམ་བློ་ཞིག་བཏང་གི་ཡིན་ན། ད་ལྟ་ང་རང་ཚོ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་འདུག་སེ་བྱས་ནས་སྒོམ་བརྒྱབ་ནས་བསམ་བློ་འདུག་སེ་བཏང་གི་ཡིན་ན། ཨ་ནི་ག་ལ་ག་ལེ་ག་ལེ་བྱས་ནས་ཁོང་ཁྲོ་དེ་རང་བཞིན་གྱིས་ཤུགས་ཆུང་རུ་འགྲོ་ཡ། འོ་འདི་འདྲ་ཆགས་ཡོང་གི་རེད། བྱས་ཙང་ད་ང་རང་ཚོ་ནམ་རྒྱུན་ནས་སྒོམ་བརྒྱབ་བྱས་ཨ་འདུག་བསམ་བློ་རེ་ཞིག་བཏང་གི་ཡོད་པ་ཡིན་ན། ཨ་ནི་ནམ་རྒྱུན་བསམ་བློ་གལ་ཆེ་མ་བཏང་ཡིན་ཅིག་ན། ནམ་རྒྱུན་བསམ་བློ་གང་ཡང་མ་བཏང་ཡིན་ཅིག་ཡིན་པ་ཡིན་ན། མི་གཅིག་ཧབ་དེ་ག་ལ་ཨ་ནི་ཁྱེད་རང་ལ་གནོད་སྐྱེལ་བ་ཡིན་ན། ཨ་ནི་ཁྱེད་རང་ངོས་ནས་ཕར་ཁོང་ཁྲོ་ཟ་བྱས་ལན་རྒྱག་ཡ་འདི་འདྲ་ཏན་ཏན་ཡོང་གི་རེད་བ། ད་ང་རང་ཚོ་མི་ཚང་མ་ག་ལབ་དགོས་རེད། སྤྱིར་བཏང་ནས་ཁོང་ཁྲོ་སྤངས་མེད་པ་ཡིན་ཙང་ཁོ་ལན་རྒྱག་ཡ་དེ་ཁོ་རང་བཞིན་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ནམ་རྒྱུན་ནས་ཅིག་སོ་སོའི་ཞོགས་ཀས་ཡར་ལངས་ནས་འདི་འདྲའི་ཅིག་བྱང་ཆུབ་ཀྱི་སེམས་དེ་འདྲ་དང་དམིགས་བསལ་གྱི་བཟོད་པའི་གི་ཉམས་ལེན་དེ་འདྲ་སྒོམ་རྒྱག་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་ད་ཞོགས་ཀས་ཁོ་ཀུན་སློང་དེ་ཤུགས་ཆེན་པོ་འདྲ་ཅིག་འཁྱེར་བ་ཡིན་ཙང་། ཨ་ནི་ཉི་མའི་གུང་ལ་ཡང་ཨ་ནི་མི་གཅིག་གིས་ཁྱེད་རང་ལ་ཡང་གནོད་སྐྱེལ་བ་ཡིན་ན། དེ་བ་ཅིག་ལ་ཨ་ནི་གཟར་པོ་འདྲ་ཞུས་ཅིག་ཞུས་པ་ཡིན་ན། ཨ་ནི་ཁྱེད་རང་ངོས་ནས་བཟོད་པ་སྒོམ་ཐུབ་ཡ་ཅིག་ཡོང་གི་རེད་བ། གཞན་ཧབ་དེ་ག་ལ་བཟོད་པ་སྒོམ་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་ནམ་རྒྱུན་ནས་ཁོ་ཞོགས་ཀས་ནས་ཁོ་ཅིག་བསམ་བློ་ཡག་པོ་བཏང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། འོ་དེ་རེད། དཔེར་ན་ང་རང་ཚོ་དགོང་དག་ཉལ་བསྡད་པའི་སྒང་ལ་ཡ། ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་དེ་འདྲ་ཅིག་ལངས་དགོས་འདུག་བསམ་པའི་བསམ་བློ་ཤུགས་ཆེན་པོ་ཞིག་བཏང་ན། ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་སྐད་མ་རྒྱག་སྔོན་ནས་སོ་སོ་གཉིད་སད་དེ་འདྲ་ཡོང་གི་ཡོད་རེད་བ། དེ་ག་རེ་ལབ་ན། དགོང་དག་མར་མ་ཉལ་སྔོན་ལ་ཡ་བསམ་བློ་དེ་ཤུགས་ཆེན་པོ་ཅིག་བཏང་བའི་གི་རྐྱེན་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ཀུན་སློང་དེ་གི་རྐྱེན་ལ་བརྟེན་ནས་བྱུང་བ། དེ་ནང་བཞིན་ང་ཚོ་ཞོགས་ཀས་ཨ་ནི་ཅིག་སྒོམ་འདྲ་བརྒྱབ་བསམ་བློ་ཤུགས་ཆེན་པོ་ཞིག་བཏང་ཡོད་ན། ཨ་ཉི་མའི་གུང་ལ་ཡ་སོ་སོ་ལ་མི་ཡིས་གནོད་སྐྱེལ་བ་ལ་སོགས་པ་དེ་འདྲ་ཅིག་བྱས་འོང་དུས་ཙམ་པ་ལ། སོ་སོའི་ངོས་ནས་ཚུར་ག་ལབ་དགོས་རེད། གནོད་ལན་གནོད་པས་ཀྱིས་མ་བྱས་པ་བྱས། འདུག་སེ་བྱས་ནས་ཡོང་གི་ག་ལབ་དགོས་རེད། ག་ལབ་དགོས་རེད། བཟོད་པ་སྒོམ་ཐུབ་ཡ་དེ་ཡོང་གི་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ནམ་རྒྱུན་སྐུ་མདུན་གྱིས་ག་དུས་ཡིན་ན་གསུངས་བསྡད་ཀྱི་རེད། ག་ལབ་ཨ་མདོ་སྡེ་བ་ཅིག་ལ་སྐུ་འབུམ་གྱི་དགེ་བཤེས་ཅིག་ཡོད་ཡིན་ཙང་། བྱས་ཙང་དགེ་བཤེས་དེ་ཨ་ནི་རྒྱ་མིས་ཀྱིས་སྲོག་ཐོག་བཏང་རེད་ཅེས་གསུང་གི་འདུག་རྒྱ་མིས་ཀྱིས་སྲོག་ཐོག་བཏང་པའི་སྒང་ལ་ཡ། ཨ་ནི་མཐའ་མའི་གི་ད་ག་ལབ་དགོས་རེད། མཐའ་མའི་གི་ད་ག་ལབ་དགོས་རེད། འདོད་པ་མཐའ་མ་འདྲ་བོ་བྱས་པ་རེད། ད་སྲོག་ཐོག་མ་བཏང་སྔོན་ནས་ཁྱེད་རང་དཔེར་ན་ཁ་ལག་ཞིམ་པོ་ཟ་འདོད་འདུག་པས། ཨ་ནི་དུག་ལོག་གསར་པ་གོན་འདོད་འདུག་པས་ཟེར། ཁོ་རང་གི་འདོད་པ་ག་རེ་ཡིན་ན་འདི་སྒྲུབ་ཡས་ཀྱི་ཁོ་ཅིག་ཡོད་ས་རེད་བ། ཁོ་བྱས་ཙང་ད་ཁྱེད་རང་གི་འདོད་པ་ག་རེ་ཡོད་ཟེར་སྐད་ཆ་དྲིས་དུས། ཁོ་རང་གི་ག་གེ་མེད། ང་ལ་སྐར་མ་5་ཙམ་ཅིག་ཨ་ནི་ག་ཟེར་བ་རེད། དུས་ཚོད་སྤྲད་རོགས་བྱེད་ཟེར་ནས། ཨ་ནི་ཁོ་རང་མར་བཞུགས་ཅིག་སྒོམ་སྐྱོན་བྱས། ཨ་ནི་མཐའ་མ་དེ་ལ་ཡང་ཨ་ནི་དེ་ལ་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ཚིག་དེ་བཏོན་སོང་གསུང་གི་འདུག་ཨ་ནི་དེ་རྒྱ་མི་གིས་མེ་མདའ་བརྒྱབ་བྱས། ཨ་ནི་ཁོ་རང་བསད་ཡིན་ཟེར་བ། ཨ་ནི་ཁོ་རང་འདུག་སེ་བཀྲོངས་བྱས། འོ་དེ་འདྲ་ད་ག་འདྲ་ཚིག་དེ་གི་དོན་དག་འདྲ་བོ་དེ་ག་ལབ་པ་རེད་ཟེར་ན། དེ་ལ་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་བརླབས་ཟེར་དོན་དག་འདི་ག་རེ་ལབ་ཀྱི་ཡོད་ཟེར་ན། ཨ་ནི་ད་བླ་མ་དང་ཡི་དམ་ལ་སོགས་པ་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར། ད་ག་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་བསྡད་མཁན། སྙིང་རྗེ་རྒྱུད་ལ་ཡོད་བསྡད་མཁན་གྱི་རང་གི་དྲིན་ཅན་རྩ་བའི་བླ་མ་དང་ཨ་ནི་གཅིག་ཡི་དམ་ལ་སོགས་པ་དེ་གས་དེ་ང་ལ་ཉན་རོགས་བྱེད། ཨ་ནི་ང་ལ་མེ་མདའ་རྒྱག་མཁན་གྱི་ཨ་ནི་མི་དེ་དགྲ་བོ་དེ་གིས་ཨ་ནི་སྡིག་པ་ག་རེ་བསགས་ཡོད་མེད་དེ་ང་ལ་ཡང་སྡིག་པའི་འབྲས་བུ་དེ་ང་ལ་སྨིན་རོགས་བྱེད། ངས་དགེ་བ་ག་རེ་བསགས་ཡོད་ན་ངའི་དགེ་བའི་གི་ཨ་ནི་འབྲས་བུ་དེ་ཁོ་ལ་ཕར་སྨིན་རོགས་བྱེད། གང་ལྟར་དོན་དག་རྡོག་རྡོག་འདི་སེམས་ཅན་ཐམས་ཅད་ཨ་ནི་བདེ་བ་དང་ལྡན་པ་ཅིག་ཡོང་རོགས་གྱིས་ཟེར། ད་དེ་འདྲའི་གི་ད་སྨོན་ལམ་འདི་འདྲ་བཏོན་བྱས། ཨ་ནི་ཁ་ལ་རྒྱ་མི་གི་མེ་མདའ་ཟེར་བ་དེ་འདྲ་ཁོ་ཡོང་གི་འདུག་བྱས་ཙང་ནམ་རྒྱུན་ནས་ཁོ་ཉམས་ལེན་ཡོད་པ་ཡིན་ཙང་ཨ་ནི་ཅིག་སོ་སོའི་སྲོག་ལ་ཉེན་ཁ་ཡོད་བསྡད་པའི་གནས་སྐབས་དེ་འདྲ་ལ་ནས་ཁོ་ལྷོད་ཤིག་ཤིག་བྱས། སེམས་པ་ལྷོད་ཤིག་ཤིག་བྱས་ནས་ཁོ་བསྡད་བྱས་ཨ་ནི་ག་ལ་བཟོད་པ་སྒོམ་ཐུབ་ཡ། འོ་འདི་འདྲ་ཡོང་གི་འདུག་ད་དེ་ཚོ་ཡོང་ཡ་རེད། ད་ག་ལེ་ག་ལེ་གོམས་ན་ཡོང་གི་རེད་མ་གཏོགས། ང་ཚོ་ནམ་རྒྱུན་ཉམས་ལེན་ཅིག་མ་བྱས་པ་བྱས་ཨ་ནི་ཁོ་ཁ་ཤས་ཁ་ཤས་འདུག་ཉི་མ་གཅིག་གཉིས་ཅིག་སྒོམ་བརྒྱབ་ཨ་ནི་ལམ་སང་ཁོ་རང་ཨོ་ད་ཡོང་ས་མ་རེད། ལམ་སང་ཁོ་རང་འབྲས་བུ་ཆེན་པོ་ཅིག་ཐོན་ཡ། འོ་འདི་འདྲས་ཀྱི་རེ་བ་རྒྱག་གི་འདུག་དེ་དཀའ་ལས་ཁག་པོ་རེད། ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་འཇིག་རྟེན་པའི་གི་སློབ་སྦྱོང་ད་ཅིག་གཞན་པ་ཕར་བཞག་ཚེ་འདིའི་ལྟོ་གོས་ཀྱི་སློབ་སྦྱོང་འདྲ་པོ་ཆ་བཞག་ཡིན་ན་ཡང་། སློབ་གྲྭ་འདིར་འཛིན་གྲྭ་12་བར་དུ་ཐོན། དེ་ནས་ཡར་མཐོ་རིམ་སློབ་གྲྭ་འགྲོ། མཐོ་རིམ་སློབ་གྲྭ་ཡི་ནང་ལོགས་ལ་ཡང་ད་ཅིག་ག་ལབ་དགོས་རེད། ཅིག་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་དང་དེ་ནས་འབུམ་རམས་པ་དང་དེ་ཚོ་ལོ་མང་པོ་ཅིག་སྤྱད་ན་ད་དུང་ཡིན་ན་ཡང་ག་ལབ་དགོས་རེད། ཅིག་སློབ་སྦྱོང་འདི་གི་དེ་ཚ་ག་ལབ་དགོས་རེད། ད་ཅིག་ཐང་ཐང་མེད་བསྡད་པ་ཡོང་གི་འདུག་ཚེ་འདིའི་ལྟོ་གོས་ཀྱི་སློབ་སྦྱོང་ཡིན་ན་ཡང་ཁོ་འབུམ་རམས་པ་ཐོན་ན་ཡང་ད་དུང་ཐང་ཐང་མེད་བསྡད་པ་དེ་འདྲའི་མང་པོ་ཡོད་རེད་པ། ད་བྱས་ཙང་ཚེ་འདིའི་སློབ་སྦྱོང་འདི་ལ་ཡང་དེ་འདྲའི་ལོ་མང་པོ་བྱས་ནས་ཁོ་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོང་གི་མེད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དང་ཨ་ནི་ཅིག་གི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལབ་ཡ་དེ་ཚོ་ནི་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་ད་སློབ་སྦྱོང་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཨ་ནི་ཅིག་སློབ་སྦྱོང་འདི་བྱས་པ་ལ་ཨ་ནི་དུས་ཚོད་འདྲ་པོ་ཞིག་བཏང་བྱས་དཀའ་ལས་ཏོག་ཙམ་མ་བརྒྱབ་པ་ལ་ཨ་ནི་ཁོ་ལམ་སང་ཁོ་ར་དེ་རིང་སང་ཉིན་ཉི་མ་གཅིག་གཉིས་ཅིག་སྒོམ་འདྲ་བརྒྱབ་ནས་གྲུབ་འབྲས་ཐོན་འགྲོ་ཡ་དེ་འདྲའི་གང་ཡང་ཡོད་མ་རེད། བྱས་ཙང་ལོ་དང་ལོ་བསྟུན་འདུག་བྱས་ནས་སྒོམ་བརྒྱབ་ཀྱི་ཡིན་ན། ཨ་ནི་སྤྱིར་བཏང་ནས་ཉི་མ་ཉི་མ་ལ་ཁོ་འགྱུར་བ་ཏན་ཏན་ཆེན་པོ་ཅིག་ག་ལབ་ཅིག་སོ་སོར་ཚོར་སྣང་ཅིག་ཡོང་གི་རེད་ལ། ད་ད་ལྟ་གི་འགྱུར་བ་ཆེན་པོ་འདི་ག་དེ་དེ་འདྲའི་གི་ཅིག་སོ་སོ་སྲོག་ལ་ཉེན་ཁ་ཐུག་ནས་སེམས་ཞི་བདེ་བག་ཕེབས་བྱས་ནས་བསྡད་ཐུབ་ཡ་གི་གནས་སྟངས་འདི་ཁོ་ད་ལོ་མང་པོ་ཅིག་སྒོམ་བརྒྱབ་པའི་ད་འབྲས་བུ་རེད་ཟེར་བ། འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་འདི་ཡོང་ཡ་མེད་པ་འདི་འདྲ་རྩ་བ་ཉིད་ནས་མ་རེད། ཁོ་ཉམས་ལེན་བྱས་པ་ཡིན་ན་ཡོང་རྒྱུ་ཡོད་པ། འོ་འདི་འདྲ་ཆགས་ཡོད་རེད་ཞུ་ཡ། ད་བྱས་ཙང་རང་གི་གནོད་པ་སྐྱེལ་མཁན་གྱི་དགྲ་བོ་འདི་ལ་ཡ་ཇི་མི་སྙམ་པའི་བཟོད་པ། ད་ལས་གནོད་ལན་གནོད་པས་མ་བྱས་པ་བྱས། འོ་འདི་འདྲ་བྱས་ནས་བཟོད་པ་སྒོམ་ཡ། ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ། བྱས་ཙང་ང་རང་ཚོ་ནམ་རྒྱུན་ཁོང་ཁྲོ་ཟེར་ཞིག་འདུག་བཟོད་པའི་གི་ལྡོག་ཕྱོགས་ཁོང་ཁྲོ་ཟེར་ཡ་འདི། ཨ་ནི་སྤྱིར་བཏང་ནས་ང་རང་ཚོ་སྤྱོད་འཇུག་འདི་ཚོ་ནང་ལོགས་ལ། ཨ་ནི་ག་རེ་ཟེར། འདི་གསུངས་ཡོད་རེད། ག་རེ་ཟེར། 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 སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་བཅོམ་པར་བྱེད་ཟེར་ཚིག་ཅིག་ཡོད། གང་ལྟར་ཁོང་ཁྲོ་ཟེར་འདི་ག་རེ་ཟེར། འདི་སྤྱོད་འཇུག་གི་ཚིག་འདི་ཁ་ཐུག་འདི་མགོ་འདི་དྲན་མ་སོང་། ད་ཚིག་འདི་དྲན་མ་སོང་། དགོངས་དག་གང་ལྟར་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་ཙམ་གྱིས་ནི་རྦད་དེ་བསྐལ་པ་སྟོང་ལ་བསགས་པའི། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས་ཟེར། ད་འདིར་དང་། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་བཅོམ་པར་བྱེད་ཟེར། ཁོང་ཁྲོ་གཅིག་གིས་ཨ་ནི་རྦད་འཇོམས་ཀྱི་རེད་ཟེར་ནས་གསལ་པོ་ཞིག་གསུངས་དང་། འོ་ད་དེ་འདྲས་རེད། ཨ་ནི་ཁོང་ཁྲོ་ཟེར་འདི་ད་སོ་སོའི་གི་དགེ་བ་བཅོམ་ཡ་དང་དེ་ཚོ་ཡིན་པ་རོ། མ་འོངས་པ་གི་ད་ཅིག་སྔོན་མ་སྔོན་གྱི་འདས་པའི་དུས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དགེ་བ་ག་རེ་བསགས་ཡོད་ན་འདི་མེད་པ་བཟོས། མ་འོངས་པ་ལ་ཁོའི་འབྲས་བུ་སྡུག་ཅག་ཅིག་སྨིན་གྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད། ཨ་ནི་ད་ལྟའི་གནས་སྐབས་ལ་ཆ་བཞག་ཡིན་ན་ཡང་ཁོང་ཁྲོ་ཟ་བཞིན་པའི་གནས་སྐབས་ལ་ཆ་བཞག་ཡིན་ན་ཡང་ཁོང་ཁྲོ་ཟ་བ་འདི་རྐྱེན་བྱས་ནས་མི་ཡི་ག་ལབ་དགོས་རེད། མདོག་ཡིན་ན་རྣམ་འགྱུར་ཡིན་ན་མདོག་ངན་པ་ཆགས་རེད། བུ་མོ་མཛེས་མ་ལབ་དགོས་རེད། ད་བུ་མོ་རྣམ་པ་ཡག་པོ་འདི་འདྲ་ཡོད་པ་ཡིན་ན་ཁོང་ཁྲོ་ཅིག་ཟ་འོང་དུས་གདོང་གང་དམར་པོ་འདྲ་ཆགས། ཞེད་སྣང་ཚ་པོ་འདྲ་ཆགས། མི་གང་ག་ཁོའི་འཁྲིས་ལ་ཡ་འཁོར་གྱི་མི་འདུག་ཞེད་ནས་ཞེད་སྣང་ཚ་པོ་ཆགས། ཁོ་དེ་གདོང་དེ་ཚོ་ཞེད་སྣང་ཚ་པོ་འདྲ་ཆགས་འགྲོ་བ། རྣམ་པ་ཡག་པོ་དེ་རྣམ་པ་ཡག་པོ་མེད་མཁན་བཟོ་ཆགས་འགྲོ་གི་འདུག་འོ་དེ་འདྲས་ཁོང་ཁྲོ་ཟ་བའི་སྐབས་ལ་སོ་སོའི་སེམས་མེད་ནས་མ་སྐྱིད་པ་ཆགས་འགྲོ་གི་ར། སེམས་མ་སྐྱིད་པ་ཞེ་པོ་ཆགས་འགྲོ་ཡ། འོ་དེ་འདྲས་རེད། བྱས་ཙང་ཁོང་ཁྲོ་ཟེར་དེ་སྡུག་ཅག་ཞེ་པོ་ཅིག་རེད། ཨ་ནི་ཁོང་ཁྲོ་སྡུག་ཅག་ཟ་སོང་ན་བཀའ་དྲིན་ཁྱོན་དྲན་གྱི་མ་རེད་ད། ཁོང་ཁྲོ་དྲན་གྱི་མ་རེད་ད། འདི་སྡུག་ཅག་ཞེ་པོ་རེད། བྱས་ཙང་ཁོང་ཁྲོ་ཟ་འོང་དུས་སོ་སོ་ལ་ཡ་གནས་སྐབས་ཀྱི་སྡུག་ཅག་ལབ་དགོས་རེད་ད། སོ་སོ་ལ་གྱོང་རག་པ་དང་སྡུག་ཅག་ག་རེ་བྱས་པ་ཡིན་ན་འདི་གཅིག་པོ་ཅིག་དྲན་པ་མ་གཏོགས། ཨ་ནི་གཞན་དག་འདི་གས་དེ་བཀའ་དྲིན་འདི་གས་དེ་དྲན་གྱི་མ་རེད་ད། དཔེར་ན་དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་སྤུ་གུ་གི་ཕ་མ་བསད་པ་དེ་འདྲས་ཡོང་གི་ཡོད་རེད་ལ། སྤུ་གུ་གི་ཕ་མ་མ་བསད་པ་ཡིན་ན་ཡང་ང་རང་ཚོ་མི་ཚེ་ནང་ལ་སྤུ་གུ་གི་ཕ་མ་ལ་ལན་སློག་མཁན། ག་ལབ་དགོས་རེད། ཕ་མ་ལ་ཡ་རྣམ་འགྱུར་ངན་པ་བསྟན་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་ ཕ་མས་ཀྱི་ཨ་ནི་སོ་སོ་ལ་ཡ་མི་ཚེ་གང་པོ་སོ་སོའི་གི་འདོད་པ་ནང་བཞིན་བྱེད་ཀྱི་ཡོད་རེད་དེ། གནས་སྐབས་འདོད་པ་གཅིག་མ་བྱས་པ་དང་མ་འགྲུབ་པའི་རྐྱེན་གྱིས་ཨ་ནི་ད་ག་རང་ལ་ཡ་བསམ་བློ་བཏང་བྱས། ཨ་ནི་དཔེར་ན་ལོ་20་རྩ་གྲངས་ཕ་མས་ཀྱིས་ཁྱོད་རང་གི་འདོད་པ་འགྲུབ་རེད་དེ། ད་རེས་ང་ལ་འདོད་པ་གཅིག་འགྲུབ་མ་སོང་། ད་གལ་ཡོད་མ་རེད་བསམ་པའི་བསམ་བློ་འདི་སླེབས་ཀྱི་ཡོད་མ་རེད། ད་ཁོང་ཁྲོ་ཟ་དུས་ཁོ་ང་ལ་འདོད་པ་དེ་འགྲུབ་མ་སོང་ཟེར་ནས། ད་ག་རང་ལ་ཁོང་ཁྲོ་ཟ་བྱས། ཨ་ནི་ཅིག་ད་ལྟ་དེ་རིང་ང་ཉིན་མོ་གཅིག་ད་ཕ་མས་ངའི་འདོད་པ་དེ་འགྲུབ་མ་སོང་སྟེ། ཡིན་ནའི་ད་ལྟ་བར་དུ་ལ་ཡ་ལོ་20་རྩ་གྲངས་ཅིག་ཨ་ནི་ཕ་མས་ངའི་འདོད་པ་འགྲུབ་སོང་བསམ་པའི་བསམ་བློ་འདི་སླེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོང་ཁྲོ་ཟེར་ཡ་དེ་སྐྱེས་པ་ཡིན་ན་ཨ་ནི་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད། ཨ་ནི་ག་ལབ་དགོས་རེད། དེ་རེད། ད་དེ་རིང་སང་ཉིན་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་ཅིག་གི་དྲག་སྤྱོད་པ་ཟེར་བ་རེད། ཊེ་རོ་རིསི་ཟེར་ཡ་ད་མི་ཚང་མ་ཞེད་སྣང་བྱེད་བསྡད་ཡ་དེ་གི་དེ་ཨ་མའི་གྲོད་ཁོག་ནང་སྐྱེས་དུས་ཁོ་རང་ནས་དེ་འདྲའི་ཞེད་སྣང་ཚ་པོ་དེ་འདྲ་མ་རེད་བ། ཨ་མའི་གྲོད་ཁོག་ནས་མར་ཐོན་འོང་དུས་ནས་ག་ཟེར་བ་རེད། ལག་པ་ལ་མེ་མདའ་འཁྱེར་བྱས་ད་ང་མི་བསད་ཀྱི་ཡིན་ད་ཟེར་ནས་ཐོན་འོང་མ་རེད། ག་ལེ་ག་ལེ་འདི་གས་དེ་འགྱུར་འགྲོ་ཡ་དེ་ཁོང་ཁྲོའི་གཞན་དབང་དུ་འགྲོ་བྱས། ཨ་ནི་འཛམ་བུ་གླིང་འདི་སྒང་ལ་དཀའ་ངལ་མང་པོ་ཡོད་རེད། དཔེར་ན་ང་རང་ཚོ་བོད་པ་ཡིན་ཆ་བཞག་ཡིན་ན་སོ་སོའི་ལུང་པ་གཡུགས་ནས་སོ་སོའི་ལུང་པ་མི་གཞན་ལ་ཤོར་བྱས་སླེབས་ཡོད་རེད། ཨ་ནི་མི་ཚང་མས་ཀྱི་མེ་མདའ་འཁྱེར་ནས་རྒྱུགས་བསྡད་དགོས་བྱུང་ན་ཨ་ནི་ད་འགྲིག་གི་མ་རེད་བ། ད་དེ་འགྲིག་ཡ་ཁོ་རང་མ་རེད་བ། བྱས་ཙང་མི་མང་པོ་ཅིག་ཁོང་ཁྲོའི་གཞན་དབང་དུ་སོང་འོང་དུས་ཙམ་པ་ལ་ཨ་ནི་ཁོ་ཨ་ནི་དྲག་སྤྱོད་པ་ཆགས་བྱས་མེ་མདའ་འཁྱེར་ནས་རྒྱུགས་འགྲོ་དགོས་ཡ་གནས་སྟངས་དེ་འདྲ་ཡོང་གི་འདུག་ཁྱེད་རང་ཚོ་མཁྱེན་གྱི་རེད་བ། འཛམ་བུ་གླིང་ནང་དྲག་སྤྱོད་པ་སྐད་གྲགས་ཆེ་ཤོས་གཅིག་དེ་ཨོ་སི་ལ་མ་བིན་ལ་དིན་ཟེར་དེ་རེད་བ། བྱས་ཙང་ཨོ་སི་ལ་མ་བིན་ལ་དིན་ཟེར་ཁོ་རང་ཆ་བཞག་གི་ཡིན་ན་ཁོ་རང་སྤྱིར་བཏང་ནས་ཨ་རབ་ཀྱི་ལུང་པ་གི་མི་ཚང་བི་ལི་ནི་ཡར་གྱི་ད་སྤུ་གུ་ཅིག་རེད་འདུག་ཁོ་རང་ཁོ་ལ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཁྱོན་ནས་མི་འདུག་ཡིན་ནའི་ད་ཨ་མི་རི་ཀ་གི་ཨ་ནི་ཅིག་ཨ་རབ་ཀྱི་མི་རིགས་ཚོ་ལ་ཡ་ཁ་ཆེ་མི་རིགས་ཚོ་ལ་ཡ་ཨ་ནི་དྲང་པོ་བྱས་མ་སོང་བསམ་ཁོང་ཁྲོ་འདི་གི་གཞན་དབང་དུ་འགྲོ་ནས་ཁོ་རང་གི་དངུལ་ཡོངས་རྫོགས་ཁོ་རང་གི་དངུལ་ག་རེ་ཡིན་ཁོ་བི་ལི་ཡན་ཁོ་རང་ཡོད་ས་རེད་བ། ཌོ་ལར་དེ་གའི་ཚང་མ་འཁྱེར། ཨ་ནི་ཨབ་གྷ་ནི་སི་ཐན་ལ་མར་འཛུལ། ཨ་ནི་ཁོ་རང་གི་ཚོགས་པ་ཅིག་བཙུགས་ནས་ཨལ་ཀ་ཨེ་ཌ་ཟེར་ཚོགས་པ་བཙུགས་ནས་ཨ་ནི་དྲག་སྤྱོད་པའི་ཚོགས་པ་བཙུགས་ནས་འདུག་བྱས་ནས་ག་རེ་ག་རེ་སོང་ད་ད་ལྟ་ཁོ་རང་བསད་ཚར་བས། ཁོ་རང་ད་བསད་ཚར་བ། བིན་ལ་དིན་བསད་ཚར་ཏེ་ཁོ་རང་ཤི་ཚར་བའི་རྗེས་ལ་ཁོའི་ཚོགས་པ་འདི་ད་ཆེ་རུ་འགྲོ་ནས་དེ་རིང་སང་ཨའི་སིས་ཟེར་ཚོགས་པ་དེ་ཆགས་བསྡད་ར། འོ་འདི་འདྲའི་གི་ད་ཁ་སང་ད་དྲག་སྤྱོད་པའི་ཚོགས་པ་ཆེན་པོ་འདི་འདྲའི་ཆགས་སྟངས་འདྲ་བོ་འདི་འདྲ་ཅིག་ཡོང་ར་བ། བྱས་ཙང་ཁོང་ཁྲོའི་གཞན་དབང་དུ་འགྲོ་ན་ད་ག་ལེ་ག་ལེ་འདི་འདྲ་ཆགས་ཡོང་གི་རེད། བྱས་ཙང་འོ་འདུག་སེ་རེད། བྱས་ཙང་ནམ་རྒྱུན་ནས་ཁ་ཤས་ཁ་ཤས་མི་ལ་ཁོང་ཁྲོ་སྟོན་ཡ་འདི་ཨིན་ཡིན་མདོག་མདོག་འདྲ་བྱེད་ཀྱི་འདུག་འདི་སྟོན་རྒྱུ་ཡོད་མ་རེད། ད་དེ་ཚོ་མི་དགེ་བའི་ཕྱོགས་ལ་འགྲོ་ཡ་འདི་ཆུང་ཆུང་ཡིན་ད་ཕར་བཀག་ཨ་ཐུབ་བཏང་དགོས་རེད་བ། འོ་འདི་གལ་ཆེན་པོ་ཞེ་དྲག་རེད། ད་འདི་ངས་ཁྱེད་རང་ཚོ་ལ་མ་ཅིག་བཤད་དེ་ཨ་ཅེ་མ་ང་རང་སྒེར་གྱི་ཡོད་ན་ད་རང་རེད་དེ། ག་ཚོད་ཡིན་ན་ཆུང་རུ་བཏང་ཡ་གི་ཐབས་ཤེས་འདྲ་བོ་བྱེད་ག་བྱེད་ཀྱི་ཡོད་ཁུལ་རེད། ད་ང་ལ་ཁོང་ཁྲོ་མེད་པ་དང་ང་ལ་འདོད་ཆགས་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ང་ལ་ཡོད་རེད། ཡོད་མ་ཟད་ཆེན་པོ་ཡོད་རེད། ཡིན་ན་ཡང་སོ་སོ་ངོས་ནས་ང་ལ་འདོད་ཆགས་ཆེན་པོ་ཡོད་པ་ང་རང་ཧ་གོ་གི་ཡོད། བྱས་ཙང་ཁོང་ཁྲོ་ད་ཁོང་ཁྲོ་དེ་འདོད་ཆགས་གཉིས་བྱས་ན་ང་ཏོག་ཙམ་ཁོང་ཁྲོ་ཆུང་བ་འདྲ་ཞིག་མེད་འགྲོ་བསམ་གི་ང་རང་ང་རང་ཚོར་གི་འདུག་ཡིན་ན་ཡང་འདོད་ཆགས་ཧང་སང་ཡ་ཆེན་པོ་རེད། ཡིན་ནའི་དེ་འདྲའི་སླེབས་པའི་སྒང་ལ་ཅིག་བཀག་ཡ་གི་ཐབས་ཤེས་བྱས། དེ་ཚོ་འབད་བརྩོན་འདྲ་བོ་ཅིག་གང་ལ་གང་འཚམ་ཅིག་བྱེད་ག་བྱེད་ཀྱི་ཡོད་པའི་ཁུལ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་གནང་ཐུབ་ཡ་བྱེད་དགོས་པ་རེད། ད་འདི་སོ་སོའི་ངོས་ནས་འདི་ཨིན་ཡིན་མདོག་མདོག་རེ་བྱས་ནས་བྱ་བ་བྱས་ན་ཁོ་ཆེར་ཆེར་འགྲོ་གི་རེད་བ། འོ་འདི་གནང་རྒྱུ་ཡོད་མ་རེད་ཞུ་ཡ་ཡིན། འོ་ད་འདིར་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་དོན་དག་འདི་དེ་འདྲ་འདྲ་བོ་ཞིག་རེད། ད་སྡུག་བསྔལ་དང་ལེན་གྱི་བཟོད་པ། ད་ང་ཚོ་བཟོད་པ་གཅིག་སྒོམ་མ་ཐུབ་ཡ་དེ་ང་ཚོ་མི་ཚེ་ནང་ལོགས་ལ་དཀའ་ངལ་བྱུང་དུས་སྡུག་བསྔལ་ཡོང་དུས་ཙམ་པ་ལ་སེམས་འཁྲུག་འགྲོ་ཡ། བཟོད་པ་སྒོམ་མ་མི་དེ་བཟོད་སྒོམ་ཅི་ཡང་མི་འདུག་ཟེར་སྐད་ཆ་དེ་ཡོང་གི་འདུག་བ། བྱས་ཙང་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་དགོས་ཡ་དེ་གལ་ཆེན་པོ། ད་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན་འཛམ་བུ་གླིང་འདི་སྒང་ལ་མི་ཁ་ཤས་དོན་དག་ཅི་ཡང་མེད་པའི་ཐོག་ནས་སྡུག་བསྔལ་ཆེན་པོ་དེ་འདྲ་དང་དུ་ལེན་གྱི་འདུག་ཨ་ནི་ང་རང་ཚོ་ད་ལྟ་ཅིག་སློབ་པ་སློབ་གཉེར་བྱེད་ཡ། སློབ་སྦྱོང་བྱེད་ཡ་དང་སློབ་སྦྱོང་ཡག་པོ་བྱེད་པ་ཡིན་ན་སོ་སོ་སྒེར་ཙམ་མ་ཡིན་པ་སོ་སོའི་གི་ཕ་མ་ཙམ་མ་ཡིན་པ་སྤྱི་ཚོགས་བཅས་ཨ་ནི་ཅིག་ད་ཆེ་ས་ནས་ཕར་བསམ་བཏང་ནས་བོད་སྤྱི་པའི་དོན་དག་དང་འཛམ་བུ་གླིང་སྤྱི་ལ་ཕན་པའི་ལས་ཀ་ཅིག་བྱེད་ཐུབ་ཡ་གི་ལས་ཀ་བྱེད་དགོས་རེད། ད་ང་ཚོ་མི་ཚེ་ནང་ད་སློབ་སྦྱོང་བྱས་དཀའ་ལས་བརྒྱབ་པའི་དེ་ག་ནི་ཡག་པོ་བྱས་ན་དངོས་གནས་དྲང་སོ་སོ་སྒེར་ལ་ཕན་གྱི་རེད། ཕ་མ་ལ་ཕན་གྱི་རེད། ནང་མི་ལ་ཕན་གྱི་རེད། ཨ་ནི་བོད་སྤྱི་ལ་ཕན་གྱི་རེད། བོད་རྩ་དོན་གྱི་ཆེད་དུ་ཕན་གྱི་རེད། འཛམ་བུ་གླིང་སྤྱི་ལ་ཕན་གྱི་རེད་བ། བྱས་ཙང་ད་འདི་འདྲའི་གི་ཅིག་དཀའ་ལས་རྒྱག་ཡ་དང་འདི་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོས་འདི་ལ་ཡ་དཀའ་ལས་འདི་ལ་ཡ་གདོང་ལེན་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བ། འོ་འདི་འདྲ་རེད། ཅིག་འཛམ་བུ་གླིང་སྤྱི་ལ་བསམ་བློ་བཏང་གི་ཡིན་ན་མི་ཁ་ཤས་ཡ་མེད་ཚ་པོ་ཞེ་པོ་དེ་འདྲ་དང་ཁ་ཤས་སྦག་སྦག་དེ་འདྲ་བཏང་བྱས་ ཨ་ནི་མིང་ཆེན་པོ་དེ་འདྲའི་སྐད་གྲགས་བཞག་ཡ་ཡིན་ཟེར་སྦག་སྦག་བཏང་གནམ་ལ་མཆོངས། ཨ་ནི་ས་ལ་བརྡབས་ནས་རྩིག་དམར་དེ་ཚོ་གང་ག་བཅག་ནས་ཨ་ནི་བྱེད་ཀྱི་འདུག་ཨ་ནི་ཡོངས་རྫོགས་སུ་ནས་འཛམ་བུ་གླིང་ལ་སྐད་གྲགས་ཆགས་ཐུབ་དུས་ཙམ་པ་ལ་གཟུགས་པོ་ཐང་ཐང་མེད་ལས་དེ་རེད། ད་དེ་འདྲའི་གི་དཔེ་སོ་སོ་སྲོག་བློས་བཏང་བའི་སྡུག་བསྔལ་དེ་གའི་དང་དུ་ལེན་གྱི་འདུག་འོ་དེ་འདྲ་འདུག་ད་ངས་ད་ལྟ་ཌིས་ཀ་བ་རི་ཅེ་ནལ་ཟེར་བ་དེ་ཚོ་ནང་ལྟ་འོང་དུས་ཙམ་པ་ལ་ཨ་ནི་མི་ཁ་ཤས་མི་སྦྲུལ་ཡ་སོ་བརྒྱབ་བཅུག་ནས་ཨ་ནི་སྦྲུལ་ལ་ཡ་ལག་པ་ལ་ཡ་སྦྲུལ་སོ་བརྒྱབ་བཅུག་ཨ་ནི་སྦྲུལ་གྱི་དུག་སྦྲུལ་ད་ཨ་ནི་འདུག་སེ་བྱས་ནས་དེའི་ཐག་པ་བསྡམས་བཞག་འདུག་ཐག་པ་དེ་འདུག་སེ་བཀྲོལ་བ་ད་ཁོ་ཁྲག་དེ་ཁྱབ་དགོས་རེད། མགྱོགས་པོ་མགྱོགས་པོ་ཁྲག་དེ་མ་ཁྱབ་སྔོན་ལ་སོ་སོའི་གི་ཨ་ནི་གྲི་ཅིག་ཁྱེར་ནས་སྦྲུལ་གྱི་དུག་དེ་མར་བཏོན་དགོས་འདུག་ཨ་འདི་མར་བཏོན་དུས་ཙམ་པ་ལ་ཨ་ནི་ག་ལབ་དགོས་རེད། ང་ཚོ་ཡིན་ན་ད་ཅིག་བེར་མའི་འདྲ་བོ་བརྒྱབ་ན་ཁོ་ཟུག་རྒྱག་ཡ་མེད་གི་དེ་འདྲའི་རེད་མི་འདུག་ཁོ་ཟུག་ལྕག་གི་རྨས་དེ་འདྲའི་ག་ཡ་རྒྱག་ཡོད་མ་རེད། ཨ་ནེ་སི་ཐི་ཟི་ཡ་ཟེར་བ་ཨ་ནེ་སི་ཐི་ཟི་ཡ་གང་ཡང་མ་བརྒྱབ་པ་བྱས་ནས་ཅིག་ཁོ་རྒྱག་གི་འདུག་གྲི་ཁོ་རང་བཙུགས་ནས་ཁྲག་དེ་ག་དེ་མར་བཏོན་དགོས། ད་དེ་མགྱོགས་པོ་ཞེ་པོ་ཅིག་བཏོན་ནས་སྐར་མ་ག་ཚོད་ཙམ་བྱས་ནས་གྲངས་ཀ་བྱས་ན་བརྩིས་ནས་ད་ཁོས་རྦད་དེ་དེ་ཝོལ་ཌི་རེ་ཀོཌ་དེ་ནས་ཅིག་འཛམ་བུ་གླིང་གི་ད་ནང་ལ་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་འདྲའི་གི་སྲོག་བློས་བཏང་བྱེད་མཁན་དེ་འདྲའི་འཛམ་བུ་གླིང་འདི་ག་ལ་མང་པོ་འདུག་ད་དེ་འདྲའི་བྱས་ཙང་ཨ་ནི་ད་ཆོས་ལུགས་དེ་ཚོ་ནང་ཆ་བཞག་ཡིན་ན་ཧིན་དུ་གི་ཆོས་དེ་ཚོ་ནང་ལ་ཨ་ནི་ག་ཟེར་བ་རེད། ཧིན་དུ་གི་ཆོས་ནང་ཡོད་རེད། གཅེར་བུ་པ་གི་ཆོས་དེ་ཚོ་ནང་གཅེར་བུ་པའི་ཆོས་དེ་ཚོ་ནང་མི་ཁ་ཤས་ད་མགོ་གི་ནི་སྐྲ་དེ་ཚོ་མར་འཐེན་ནས། ད་ཨེ་ནེ་སི་ཐི་ཟི་ཡ་ཡོད་མ་རེད། ད་སྡིག་པ་དག་གི་རེད་ཟེར་ནས་ད་དེ་འདྲ་བྱེད་ཀྱི་འདུག་ཧིན་དུ་དེ་ཚོ་ཡིན་ན་དཔེ་ད་ཆུ་མོ་གངྒཱ་གི་ཆུ་གྲང་མོ་དེ་འདྲ་ལ་དགུན་ཁ་གནམ་གཤིས་གྲང་ཆུ་གྲང་ག་དུས་ལ་ཁོ་རང་ཚོ་ཆུ་མོ་གངྒཱའི་ཆུ་ནང་ཚོ་སྡིག་པ་དག་གི་རེད་ཟེར་ནས། འོ་ད་དཔེ་ད་ང་ཚོ་ཡིན་ན་དེ་འདྲ་གཟུགས་པོ་འཁྲུད་དགོས་ཐུག་ཡོད་མ་རེད། ཁོང་ཚོ་ཆུ་མོ་གངྒཱའི་ཆུ་ནང་ལ་མར་ཚུད་ཨེ་འདྲ་བྱེད་ཀྱི་འདུག་པ་འདར་དེ་གི་རེད་ད། འོ་ད་ད་ལྟ་ཁྱེད་རང་ཚོ་མཁྱེན་གྱི་རེད། མ་ཧཱ་ཀུམ་བྷ་མེ་ལ་ཟེར་གྱི་ཚོགས་ཡོད་ར། འོ་དེ་དུས་ཙམ་པ་ལ་དེ་དགུན་ཁ་ག་དུས་འཁེལ་ཡོད་ར་ནི་ཕ་གི་ཨ་ལ་བཱད་ཟེར་དེ་ལ་ནི་དཔེ་ད་མི་ས་ཡ་100་དང་ཙམ་ཅིག་འཛོམས་འདུག་ད་ཟླ་ཉིན་དེ་ཀུམ་བྷ་མེ་ལ་ཚོགས་དེ་ས་ཡ་100་དང་ག་ཚོད་ཅིག་རེད། འདི་སྔོན་མ་དེ་ལ་ས་ཡ་80་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་དེ་འདྲའི་གི་མི་ཚོགས་འཛོམས་དགོས་རེད། ཚང་མ་ལ་དེ་འདྲ་བྱེད་ཀྱི་འདུག་འོ་ད་དེ་འདྲ་རེད། ད་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་ང་རང་ཚོ་ནམ་རྒྱུན་མི་ཚེ་ནང་ལ་མི་ཚེ་སྐྱེལ་མཁན་ཚོ་འཚོ་བ་གི་དོན་དུ་མི་ཚེ་སྐྱེལ་མཁན་ཚོ་ལ་གཟིགས་དང་ཨ་ནི་ཉ་པ་ཟེར་ཡ་དང་ཞིང་པ་དང་ཚོང་པ་དང་དེ་ཚོ་ཨ་ནི་ཉ་པ་དེ་ཚོ་ཆ་བཞག་ཡིན་ན་ཨ་ནི་ཅི་ནའི་འདི་བ་རྒྱ་གར་གྱི་ཅི་ནའི་ཟེར་བ་དེ་ལ་ཡིན་འགྲོ། ཉ་པ་དེ་ཚོ་མཚན་ནག་གོ་ལ་ཡ་ཨ་ནི་ཉ་གི་དྲ་བ་དེ་གི་གཡུག་ནས་བཞག་གི་ཡོད་ས་རེད་མཚོའི་ནང་ལ། ཨ་ནི་ཞོགས་ཀས་ནམ་མ་ཟིན་སྔོན་ནས་ཆུ་ཚོད་2་པ་3་པ་ལ་འགྲོ། མཚོའི་སྒང་གི་ཉ་དེ་གའི་ཚུར་སྒྲུག་གྲུ་གཟིངས་ནང་འཁྱེར། ཨ་ནི་གྲུ་གཟིངས་འདི་ནམ་ཟིན་མ་ཟིན་ཟེར་གྲུ་གཟིངས་འདི་རྒྱ་མཚོའི་ཁ་ལ་སླེབས་ར་ཉ་དེ་གའི་ཚང་མ་ཚུར་བཏོན། དྲ་བ་ནས་ཚུར་བཏོན། ཡང་བསྡད་ལོང་མི་འདུག་མི་ཁོ་ཕིཤ་མར་ཀེཊ་ཟེར་བ་ཉ་ད་ཉ་བཙོང་ས་དེ་གའི་ལ་བཙོང་ག་འགྲོ་གི་འདུག་ཁོ་རང་ཚོ། འོ་ད་དེ་འདྲས་བྱས་ནས་ཉི་མ་ཉིན་གང་བསྡད་ལོང་ཡོད་མ་རེད། ད་ཁོང་ཚོ་མཚན་ལ་ཡང་ཉི་མའི་གུང་ལ་ཏོག་ཙམ་གཉིད་ཁུག་ཡོད་ཀྱི་རེད། ཡང་དགོང་དག་ཡང་ས་རུབ་འགྲོ་བྱེད་དུས་ཡང་དྲ་བ་རྒྱ་མཚོའི་སྒང་ལ་དྲ་བ་གཡུག་ག་འགྲོ་གི་རེད། ད་མཚོའི་ནང་། འོ་ད་དེ་འདྲས་འདྲ་བོ་བྱས་ནས་མི་ཚེ་སྐྱེལ་གྱི་འདུག་ཅིག་དཀའ་ལས་ཞེ་པོ་རྒྱག་གི་འདུག་དེ་ག་རེད། ང་རང་ཚོ་དེ་ཡོད་དུས་ཁང་པ་རྒྱག་མཁན་དེ་ཚོ་གཟིགས་དང་དངོས་གནས་དྲང་གནས་ཞོགས་ཀས་ནས་ཚུར་ནས་ད་དཔེ་ད་གནམ་གཤིས་གྲང་མོ་ཟེར་སྐད་ཆ་མི་འདུག་ཨ་ནི་ཚ་བ་འདུག་ཟེར་སྐད་ཆ་མི་འདུག་གང་ལྟར་དཀའ་ལས་ཞེ་པོ་རྒྱག་གི་འདུག་བྱས་ཙང་ཁོང་ཚོའི་དེ་གའི་དཀའ་ལས་རྒྱབ་པའི་དེ་ནང་བཞིན་ང་ཚོའི་དེ་ཅིག་སློབ་པ་སློབ་སྦྱོང་སློབ་པ་སློབ་གཉེར་བྱས་ཁྱེད་རང་ཚོའི་སློབ་སྦྱོང་བྱས་ཅིག་ང་ཚོའི་གྲྭ་པ་འདྲ་བྱས་ན་ཨ་ནི་སློབ་སྦྱོང་ཙམ་མ་ཡིན་པར་སྒོམ་ཉམས་ལེན་སྒང་ལ་ཁོང་ཚོའི་དཀའ་ལས་དེ་ནང་བཞིན་ང་ཚོས་རྒྱབ་གི་ཡིན་ན་ང་ཚོ་ཏན་ཏན་ད་གྲུབ་འབྲས་ཆེན་པོ་ཡོང་ཡ་སོ་སོ་ཙམ་མ་ཡིན་པ་ཨ་ནི་ཅིག་སོ་སོའི་གི་ནང་མི་སྤུན་མཆེད་ད་ག་ནང་བཞིན་སྤྱི་ཚོགས་ཨ་ནི་བོད་རྩ་དོན་གྱི་དོན་དག་དང་ཨ་ནི་འཛམ་བུ་གླིང་སྤྱི་ལ་ཕན་པའི་ལས་ཀ་བྱེད་ཐུབ་ཡ། འོ་དེ་འདྲ་ཆགས་བྱས་ང་རང་ཚོ་ད་ལྟ་སྡུག་བསྔལ་དེ་གའི་དེ་དང་དུ་ལེན་པ་དེ་ལེན་གོ་ཆོད་པ་ཡིན་བསམ་བསམ་འདྲ་བ་ཅིག་དྲན་ནས་སྡུག་བསྔལ་དེ་ལ་གདོང་ལེན་བྱེད་ཐུབ་ཡ་གི་སྡུག་བསྔལ་དེ་སྡུག་བསྔལ་མ་ལྟ་བ་བྱས་སྡུག་བསྔལ་དེ་དཔེ་སྡུག་བསྔལ་ལ་མ་མཐོང་བ་བྱས་དེ་སོ་སོ་ལ་ཡ་ཕན་པ་ཡིན་བསམ་པའི་བསམ་བློ་བཏང་ནས་ཨ་ནི་སྡུག་བསྔལ་དེ་གའི་དེ་དང་དུ་ལེན་ནས་སྡུག་བསྔལ་ལ་མ་བརྩི་བ་བྱས་འདུག་སེ་འགྲོ་བ་ཡིན་ན་ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་སླེབས་ཀྱི་ཡོད་རེད་བ། འོ་ད་འདི་རེད། བྱས་ཙང་ང་རང་ཚོ་ཁེ་དང་གྱོང་ཟེར་དེ་ལྟ་དགོས་ཡ་དེ་གལ་ཆེན་པོ་འདུག་ཁེ་དང་གྱོང་ལྟ་གི་ཡིན་ན་ཨ་ནི་གཞི་ནས་སོ་སོའི་གི་ཨ་ནི་ག་རེ་བྱེད་དགོས་ཡིན་པའི་ཤེས་བྱས་ཨ་ནི་སྡུག་བསྔལ་ལ་ཡ་ཨ་ནི་དང་ལེན་བྱེད་ཐུབ་ཡ་གི་ད་ག་ལ་ནུས་པ་འདྲ་བོ་དེ་སླེབས་ཡོང་གི་འདུག་འོ་ད་འདི་འདྲ་འདྲ་བོ་ཅིག་རེད། བྱས་ཙང་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ན་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་བཟོད་པ་གི་ཐ་མ་འདི་ཆོས་ལ་ངེས་ཤེས་ཀྱི་བཟོད་པ་ཟེར་དེ་འདི་རེད། ད་ཆོས་ལ་ངེས་ཤེས་ཀྱི་བཟོད་པ་ལབ་ཡ་འདི་ད་ནི་འདི། དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་བཟོད་པ་སྒོམ་ཡ། འོ་དེ་འདྲས་ གསུང་གི་འདུག་དེ་ཚོ་དེ་ཆོས་ལ་ངེས་ཤེས་ཀྱི་བཟོད་པ། ད་ཆོས་ལ་ངེས་ཤེས་ཀྱི་བཟོད་པ་ད་ངས་དཔེ་འདྲ་བོ་ཞུས་ན། དཔེ་འདྲ་བོ་ཞུ་བ་ཡིན་ན་ད། དཔེར་ན་རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ། ཨ་ནི་ག་ལབ་དགོས་རེད། སྟོད་ལ་ཡར་བཞུགས་པའི་སྒང་དུ་ལ་ཨ་ནི་ལུང་པ་འདི་སྟོད་དིང་རི་གི་ཕྱོགས་ལ་ཡར་ཟེར་བ། ཨ་ནི་ལུང་པ་གཅིག་ལ་ཡར་ཨ་ནི་དིང་རི་གི་ལུང་པ་འདི་ན་ག་འདྲ་འདི་ཡོད་འདི་བ་གྲོང་གསེབ་ཅིག་ཡིན་ས་རེད། ད་དེ་ལ་ཡར་ཨ་ནི་སྤུ་གུ་སྡུག་ཅག་ཞེ་པོ་ཅིག་ཡོད་ཟེར་བ། མི་གང་ག་ལ་ད་ཁོས་དཀའ་ངལ་འཕྲད་དེ་ངའི་སྤུ་གུ་སྡུག་ཅག་ཞེ་པོ་ཅིག་ཡོད་ཟེར། ཕ་མའི་ཁ་ལ་མ་ཉན་མཁན། ཨ་ནི་རྗེ་བཙུན་མི་ལས་ཀྱིས་འདི་མངོན་ཤེས་ཀྱིས་གཟིགས་བྱས། ད་སྤུ་གུ་འདི་ཨ་ནི་བཏུལ་ཡས་ཀྱི་དུས་ལ་བབ་འདུག་ཐུགས་ལ་དགོངས་བྱས། རྗེ་བཙུན་མི་ལ་ཕེབས་འདུག་ད་སྤུ་གུ་འདི་ལུང་པ་ཕྱི་ལོགས་ལ་ནམ་རྒྱུན་གཡག་འཚོ་ས་འདི་འདྲ་ཡོང་གི་ཡོད་ཟེར་བ། ད་འོ་འདི་འདྲ་ཡོང་དུས་ཙམ་པ་ལ་རྗེ་བཙུན་མི་ལ་དེ་སྒུག་བཞུགས་བྱས། དེ་སྒུག་བསྡད་དུས་ཙམ་པ་ཁོ་དེ་མར་སླེབས་ཡོང་ཟེར། ཨ་ནི་རྗེ་བཙུན་མི་ལས་ཁོ་ལ་ཡ་བཀའ་མོལ་ཞུས་བྱས། སྐད་ཆ་འདྲ་བོ་ཞིག་ད་འདུག་སེ་བྱས་ནས་ཞེ་ས་མ་ཞུས་ན་ད་སྐད་ཆ་འདྲ་བོ་བཤད་བྱས། ཨ་ནི་ཁོ་ལ་ཡ་ད་བསླབ་བྱ་དེ་འདྲ་བསྐྱོན་ཡིན་ཟེར། བསླབ་བྱ་བསྐྱོན་དུས་ཙམ་པ་ལ་ཁོས་ཁྱོན་ཉན་གི་ཡོད་མ་རེད། རྗེ་བཙུན་མི་ལས་ག་རེ་གསུངས་པ་དེ་གི་ཚུར་ལྡོག་ཕྱོགས་རྐྱང་རྐྱང་བཤད་ནས་སྐད་ཆ་ཚང་མ་ཚུར་མགོ་རྟིང་སློག་ནས་བཤད་བསྡད་ཀྱི་ཡོད་ཟེར། རྗེ་བཙུན་མི་ལས་ཀྱིས་ཁྱེད་རང་ད་ཨ་ནི་ངས་ཁྱེད་རང་སྒྲུང་ཅིག་བཤད་འོ། ཁྱེད་རང་སྒྲུང་ཉན་ཤོག་ཟེར། ཁོ་སྒྲུང་ཉན་དགོས་ཟེར། སྒྲུང་བཤད་དགོས་ཟེར་ཞུ་དགའ་ཡིན་ཟེར་བ། སྒྲུང་ཉན་དགོས་ཟེར་གསུངས་འདུག་ཁོ་རང་གིས་སྒྲུང་ཉན་དགོས་ཟེར་བྱས་ནས་འདུག་སེ་བྱས་ནས་ལབ་འདུག་ཨ་ནི་རྗེ་བཙུན་མི་ལས་སྒྲུང་རྙིང་པ་རྙིང་པ་རྒྱལ་པོ་ཅིག་ཡོད་རེད། རྒྱལ་པོ་དེའི་བར་ལ་ཡ་ཨ་ནི་མི་སྡུག་ཅག་གསུམ་ཡོད་རེད། མི་སྡུག་ཅག་གསུམ་དེ་ཨ་ནི་རྒྱལ་པོའི་གི་ད་ཁྲིམས་ཐག་བཅད་ནས་ཁོང་གསུམ་ཨ་ནི་བཙོན་ཁང་ནང་བཅུག་བྱས། ཨ་ནི་ཆུ་ཚོད་ཁ་ཤས་རྗེས་ལ་ཡ་སྲོག་ཐོག་བཏང་ཤོག་ཟེར་ལབ་ནས་རྒྱལ་པོའི་གི་ཁྲིམས་ཐག་འདུག་སེ་བཅད་པ་རེད། ཨ་ནི་རྗེ་བཙུན་མི་ལས་ད་ངས་ཁྱེད་རང་ལ་ཡང་དྲི་བ་ཞིག་བཏང་ཡོད། ཁོང་ཚོ་གསུམ་ད་བཙོན་ཁང་ནང་ལ་བཅུག་ད་ཆུ་ཚོད་ཁ་ཤས་རྗེས་ལ་བསད་ཡ་ཡིན་དུས་ཙམ་པ་ལ། ཨ་ནི་ཁོང་ཚོ་གསུམ་བཙོན་ཁང་ནང་ལ་བསྡད་པའི་སྒང་ལ་ཡང་འཆམ་པོ་བྱས་ནས་བསྡད་ན་ཡག་གི་རེད་པས། འཁྲུག་པ་བརྒྱབ་ནས་བསྡད་ན་ཡག་གི་རེད་པས་ལབ་ནས་བཀའ་འདྲི་ཞུས་གནང་འདུག་ཨ་ནི་སྤུ་གུ་འདི་གི་ལན་ལ་ཡང་དེ་ད་འཆམ་པོ་བྱས་ནས་བསྡད་ན་ཡག་གི་རེད་པ་ལབ་ཡིན་ཟེར་རོ། ཨ་ནི་རྗེ་བཙུན་མི་ལས་ཕར་ཡང་བསྐྱར་དྲི་བ་ཞིག་བཏང་ལ། འོ་ན་ཁོ་ཚོ་གསུམ་ག་རེ་བྱས་ནས་འཆམ་པོ་བྱས་ནས་བསྡད་ན་ཡག་གི་རེད་པས། འཁྲུག་པ་བརྒྱབ་བསྡད་ན་ག་རེ་བྱས་ནས་འགྲིག་གི་ཡོད་མ་རེད་པས་ཟེར་ན་ནི། ཨ་ནི་མར་བཀའ་འདྲི་ཞུ་དུས་ཙམ་པ་ལ་ཁོས་ཀྱི་ལན་འདི་ལ་ཡང་ད་ཤི་ཡ་ལ་ཨ་ནི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད་པ། ཆུ་ཚོད་ཁ་ཤས་ཤིག་མ་གཏོགས་མེད་པ། ཨ་ནི་ད་འཁྲུག་པ་བརྒྱབ་ནས་ཕན་ཐོགས་ག་རེ་ཡོད་རེད་པས། འོ་འདི་ཁོས་ལན་འདི་བརྒྱབ་དང་། འོ་འདི་ལན་འདི་བརྒྱབ་པ་ལ་བརྟེན་ནས་ཨ་ནི་རྗེ་བཙུན་མི་ལས་ཕར་གསུང་ཡ་བྱས་ན། འོ་ད་མི་འདི་གསུམ་འདི་དང་ང་ཚོ་བར་ལ་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་དུས་ཚོད་ཀྱི་ཆ་ནས་མི་འདི་གི་དུས་ཚོད་ཐུང་བ་ཡོད་རེད། ཤི་ཡ་ལ་ཡ། ང་ཚོ་དུས་ཚོད་ཀྱི་ཆ་ནས་ཧ་ཅང་གི་དུས་ཚོད་ཏོག་ཙམ་རིང་བ་འདྲ་བོ་ཅིག་རེད། མ་གཏོགས་གང་ལྟར་ང་ཚོ་ཚང་མ་ཤི་ཡ་ནི་རེད་བ། ད་སྔ་ཕྱི་མ་གཏོགས་ཤི་ཡ་ནི་གཏན་འཁེལ་ཚར་རེད། བྱས་ཙང་མི་འདི་ཚོ་དང་ང་ཚོ་བར་ཁྱད་པར་གང་ཡང་མ། སྔ་ཕྱི་མ་གཏོགས་ཤི་ཡ་རེད། ད་དུས་ཚོད་ཀྱི་ཆ་ནས་ཁོ་ཚོ་ཏོག་ཙམ་ཐུང་བ་རེད། ང་ཚོ་ཏོག་ཙམ་རིང་བ་འདྲ་བོ་ཅིག་རེད་མ་གཏོགས་དོན་དག་ལ་ནི་ང་ཚོ་ཤི་རྒྱུ་གཏན་འཁེལ་ཚར་རེད། བྱས་ཙང་མ་ཤི་ཚུན་ཆད་ལ་ང་ཚོ་ཡིན་ན་ཡང་ཨ་ནི་མི་ལ་ཕན་ཐོགས་བྱས་བྱས་ཡག་པོ་བྱས་བྱས། འདི་འདྲ་བྱས་ནས་བསྡད་དགོས་རེད་བ་ཟེར་ནས། འདི་འདྲ་བྱས་ནས་ཨ་ནི་རྗེ་བཙུན་མི་ལས་ཁོ་ལ་ཡང་མི་རྟག་པ་འདི་གསུངས་འདུག་མི་རྟག་པའི་སྐོར་ལ་ཡང་འདི་གསུངས་དུས། ཨ་ནི་ད་ཁོ་འདི་བསམ་བློ་བཏང་བྱས་ཨ་ནི་ནང་ལ་ལོག་ཕྱིན་བྱས་ཨ་ནི་མི་རྟག་པ་བསམ་བློ་བཏང་བཏང་བཏང་བྱས་ནས། ཨ་ནི་ཁོ་མི་རྦད་དེ་འགྱུར་ནས་དངོས་གནས་དྲང་གནས། འོ་ད་མི་མི་ཚེ་ཟེར་ཡ་དེ་དངོས་གནས་དྲང་གནས། དེ་འདྲའི་བྱས་ནས་སྐྱེས་བསྡད་པ་ཡིན་ན་མི་ཚེ་སྙིང་པོ་མི་འདུག་བསམ་ནས། ཨ་ནི་མི་བཟང་པོ་ཅིག་ཆགས་ཡས་ཀྱི་བསམ་བློ་ཅིག་འཁོར་བྱས། ཨ་ནི་ཁོ་ལུང་པ་འདི་ན་མི་ཡག་པོ་ཞེ་པོ་ཅིག་ཆགས་རེད་ཟེར། འོ་དེ་འདྲའི་ལོ་རྒྱུས་དེ་འདྲ་བཤད་དོ། འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་འདི་ཚོ་མི་རྟག་པ་ཟེར་ཡ་དེ་ཤེས་པའི་ཐོག་ནས། ཨ་ནི་ཅིག་སོ་སོའི་སེམས་དེ་ཅིག་ག་ལབ་དགོས་རེད། དཀའ་ལས་རྒྱབ་ཡ། སློབ་སྦྱོང་བྱེད་ཡ། འོ་ད་དེ་འདྲའི་གི་ཅིག་ཡང་མིན་ན་སོ་སོའི་དགྲ་བོ་གིས་སོ་སོར་གནོད་སྐྱེལ་བ་ཡིན་ན་མི་རྟག་པ་བསམ་བློ་བཏང་བྱས་ཨ་ནི་བཟོད་པ་སྒོམ་ཐུབ་ཡ། ད་འདི་ཤེས་ཀྱི་ཡོད། ད་འདི་ཚོ་ཆོས་ལ་ངེས་ཤེས་ཀྱི་བཟོད་པ་ཆགས་པ། ད་ཆོས་ལ་ངེས་ཤེས་ཀྱི་བཟོད་པ་སྐབས་དུ་གཙོ་བོ་དེ་སྟོང་པ་ཉིད་བསམ་བློ་བཏང་ནས། ཨ་ནི་བདག་ཟེར་ཡ་མི་འདུག་ཟེར་ཡ་དེ། ཕ་རོལ་པོའི་དགྲ་ཟེར་ཡ་དེ་ཕར་སྟོང་པ་རེད་ཤག་ཟེར། དེ་འདྲའི་བསམ་བློ་བཏང་ནས་ཨ་ནི་རྟེན་འབྱུང་བསམ་བློ་བཏང་ནས་ཨ་ནི་བཟོད་པ་སྒོམ་ཡ་དེ་འདྲ་ཡོང་གི་འདུག་དེ་ཚོ་གྲས་དེ་ཆོས་ལ་ངེས་ཤེས་ཀྱི་བཟོད། ཆོས་ལ་ངེས་ཤེས་ཀྱི་བཟོད་པ་ལབ་ཡ་དེ་དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་བཟོད་པ་སྒོམ་ཡ་དེ་ཆོས་ལ་ངེས་ཤེས་ཀྱི་ད་བཟོད་པ་ལབ་ཀྱི་ཡོད་རེད། ང་རང་འདྲ་བོ་ཡིན་ན་ནམ་རྒྱུན་ནས་བསམ་བློ་གཅིག་ག་རེ་བཏང་གི་ཡོད་ཟེར་ན། ཁ་སང་སྤྱོད་འཇུག་ལ་གསུངས་པ་ནང་བཞིན་རེད། ང་ད་རང་ཞོགས་ཀས་ཡར་ལངས་ཀྱི་ཡོད་རེད། ང་ལངས་པའི་མཉམ་དུ་ལ་ཡ། ངའི་མཐོ་སློབ་ན་ཡོད་པའི་ཨ་ནི་མི་ཚང་མ་ང་མཉམ་དུ་ལངས་ཀྱི་ཡོད། ད་ཆུ་ཚོད་ཏོག་ཙམ་མི་འདྲ་རེད་མ་གཏོགས་གང་ལྟར་ནམ་ལངས་པ་ད་ལངས་ཀྱི་ཡོད་རེད་ང་ཚང་མ། ད་ག་ནང་བཞིན་ཨེ་ཤི་ཡ་ནང་ལ་ཡོད་པའི་མི་རིགས་གང་ག་ལངས་ཀྱི་ཡོད་རེད། ད་ང་ཚོ་མཉམ་དུ་ནམ་ལངས་དུས་ང་ཚང་མ་མཉམ་དུ་ནམ་ལངས་ཀྱི་ཡོད་རེད། ད་ཆུ་ཚོད་དུས་ཚོད་ཏོག་ཙམ་ཁྱད་པར་ཡོད་རྒྱུ་རེད་མ་གཞི་ཚང་མ་ལོ་ལངས་ཀྱི་ཡོད་རེད་ང་ཚང་མ། བྱས་ཙང་མི་ལངས་མཁན་ཚང་མ་ལོ་ཡར་ཅིག་ལངས་འོང་དུས་ཞོགས་ཀས་ལངས་ནས་སུ་གཅིག་གིས་ཞོགས་ཀས་ཡར་ལངས་ནས་བསམ་བློ་ནང་ལོགས་ལ་ང་ལ་གནོད་སྐྱེལ་དགོས་འདུག་བསམ་པ། ང་ལ་གནོད་སྐྱེལ་དགོས་འདུག་བསམ་པའི་བསམ་བློ་ཡོད་མཁན་མི་གཅིག་ཡོད་མ་རེད་ད། ང་ལ་གནོད་སྐྱེལ་ནི་ལ་ཨོ་ད་ཁོ་ལ་གནོད་སྐྱེལ་དགོས་འདུག་ལབ་ནས་དམིགས་བསལ་གྱི་བསམ་བློ་བཏང་ནས་ལངས་མཁན་དེ་འདྲ་ཅིག་ཡོད་མ་རེད་བ། བྱས་ཙང་ཡོད་མ་རེད་ཁོ། ཡིན་ནའི་ཉི་མའི་གུང་ལ་ཡང་ང་རང་ཚོས་ད་ཅིག་སོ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 ་གི་བྱེད་སྟངས་ལས་སྟངས་དེ་འདྲ་རྐྱེན་གྱིས་རྐྱེན་འདྲ་བོ་འཕྲད་བྱས་བྱེད་སྟངས་ལས་སྟངས་དེ་ཚོ་ཏོག་ཙམ་མ་འགྲིག་པའི་རྐྱེན་བྱས་ནས། རྐྱེན་འདི་འདྲ་ཅིག་རྐྱེན་གྱི་དབང་གིས་ད་ཅིག་གནས་སྟངས་ཅིག་གི་དབང་གིས་ཨ་ནི་ང་ཚོ་ཅིག་ཅིག་ལ་ཁོང་ཁྲོ་ཟ་ཡ་དང་ཨ་ནི་འདི་འདྲ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་འདི་ཚོ་བསམ་བློ་ཡག་པོ་ཞིག་བཏང་དུས་ཙམ་པ་རྐྱེན་གྱི་དབང་གིས་གནས་སྐབས་རྐྱེན་ཅིག་དབང་གིས་བྱུང་བ་རེད་དུ་མ་གཏོགས་ཁོ་དང་པོ་ནས་ཁོ་ང་ལ་གནོད་སྐྱེལ་དགོས་འདུག་བསམ་པའི་བསམ་བློ་ཅིག་ཡོད་ན་ད་ཨ་ནི་ཁོ་ལ་ཕར་ཁོ་ངའི་དགྲ་བོ་རེད་ལབ་ནས་ཕར་ལན་སློག་ཡ་དང་ཁོང་ཁྲོ་ཟ་ན་ཡང་ཁོ་ཟ་རིན་ཆོག་པ་འདྲ་ཞིག་འདུག་ཨ། དེ་འདྲ་མ་རེད་བ། ཁོ་དང་པོ་ནས་འདི་འདྲའི་ཁོ་རང་ནས་བསམ་བློ་བཏང་ཤེས་རྒྱུ་མ་རེད། གནས་སྐབས་རྐྱེན་ཅིག་འཕྲད་པའི་དབང་གིས་ད་བྱུང་བཞག་རྒྱུ་ཅིག་རེད། བྱས་ཙང་རྟེན་འབྲེལ་བསམ་བློ་བཏང་ནས། ང་ཚོ་རྒྱུ་དང་རྐྱེན་ཅིག་གི་དབང་གིས་ཁོ་རང་ཁོང་ཁྲོ་ཟ་རེད། ང་ལ་གནོད་སྐྱེལ་རེད། བྱས་ཙང་བསམ་བློ་ཡག་པོ་ཞིག་བཏང་ན་རྟེན་འབྲེལ་རེད་འདུག་བྱས་ཙང་འདིའི་ཕ་རོལ་པོ་འདི་ལ་བཟོད་པ་སྒོམ་ཡ་རེད་འདུག་མ་གཏོགས་ཨ་ནི་ཁོང་ཁྲོ་ཟ་ཡ་འདི་ནི་རྩ་བ་ཉིད་ནས་རེད་མི་འདུག་བ། འོ་ད་འདུག་སེ་བསམ་བཏང་བྱས། འདུག་བསམ་བཏང་གི་ཡིན་ན་ཨ་ནི། ག་རེ་ཨ་ནི་བཟོད་པ་སྒོམ་ཐུབ་ཡ་དེ་འདྲ་བྱུང་བ་ཡིན་ན་ད་ཆོས་ལ་ངེས་ཤེས་བཟོད་པ་ཟེར་ཡ་དེ་ཆགས་འགྲོ་གི་རེད་ཞུ་ཡ་ཡིན། ད་དེ་རིང་འདིར་བཞག་མི་འགྲོ། བཟོད་པ་སྐོར་ལ་བཤད་ཚར་བ་བྱས། ད་དེ་ནས་རྗེས་མ་ང་ཚོ་བརྩོན་འགྲུས་བྱས་ཨ་ནི་བསམ་གཏན་བྱས་དེ་ནས་ཤེས་རབ་སྐོར་ལ་ཞུ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡིན། དེ་རིང་འདིར་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ཨ་ནི་ཡིག་ཐོག་ལ་མར་བྲིས་བྱས་ཨ་ནི་ཉར་བཞག་རོགས་གྱིས། ཨ་ནི་རྗེས་མ་ག་ཟེར་བ་རེད། ང་ཚོ་ད་རྗེས་མ་ང་ཀོ་རན་ཊིན་ནས་མར་ཐོན་བྱས་ཨ་ནི་ག་ཟེར་བ་རེད། ག་ལབ་དགོས་རེད། ང་ཚོ་ཡང་ལས་ཁུངས་ལ་ཡ་དྲ་ཐོག་སྒང་ནས་ཚང་མ་ལ་འཛོམས་ཐུབ་ཡ་གི་དུས་ཚོད་ཞིག་སླེབས་དུས་ཨ་ནི་ང་ཚོ་ཕར་ཚུར་དྲི་བ་དྲིས་ལན་ཡོད་ན་ཨ་ནི་དྲི་བ་དྲིས་ལན་བྱེད་ཡ་ལ་སོགས་པ་དེ་ཚོ་བྱེད་ཡོང་གི་ཡིན་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་བཞག་གི་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་།